སྤྱི་ཚོགས་དང་དེང་དུས་ཤེས་ཡོན་བཟོ་ལས་འཕྲུལ་རིག་གི་སློབ་སྦྱོང་དང་ལག་རྩལ་གྱི་ནང་གོ་སྐབས་དང་ལེན་གནང་བ་ཡིན་ན། བོད་ཀྱི་བུད་མེད་ཚོས་གཟེངས་སུ་ཐོན་པའི་ལས་དོན་གནང་ཐུབ་པའི་ནུས་སྟོབས་གསལ་སྟོན་ཐུབ་པ་བྱུང་ཡོད། ཉེ་ལམ་ཕྱི་ཟླ་5་པའི་ཚེས་4་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཨ་མི་རི་ཀའི་སྙན་གྲགས་ཆེ་བའི་བརྙན་འཕྲིན་གྱི་བྱ་དགའ་ཨེ་མི་ཐེངས་62་པ་དེ་གནང་བའི་མཛད་སྒོའི་སར། བཀོལ་སྤྱོད་དང་བཟོ་སྐྲུན་རྩེ་ཕུད་ཀྱི་བྱ་དགའ་དེ་བོད་པའི་བུད་མེད་དཀོན་མཆོག་སྒྲོལ་མ་ལགས་སུ་ཐོབ་གནང་ཡོད་པ་རེད། For all the adult educators doing incredible work with limited resources, for the 3.2 million immigrant New Yorkers making America great again and again and again. Here to stay, བོད་རྒྱལ་ལོ། ཁོང་གིས་བཟོ་སྐྲུན་གནང་བའི་རོ་ནལ་ཌོའི་ཐོབ་ཐང་ཞེས་པའི་བརྙན་འཕྲིན་གློག་བརྙན་དེར་ཨེ་མི་བྱ་དགའི་ནང་གསེས་བཀོལ་སྤྱོད་དང་དྲིལ་བསྒྲགས་ཀྱི་ནང་དོན་རྩེ་ཕུད་ཀྱི་བྱ་དགའ་དེ་ཐོབ་གནང་འདུག་ང་ཚོ་གཏམ་བཤད་བྱེད་དུ་NYC་ཞེས་པའི་ལས་འཆར་དེ་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱིས་གསར་འཛུགས་གནང་བའི་ལས་འཆར་ཞིག་ཡིན་ཞིང་། གྲོང་ཁྱེར་ནིའུ་ཡོག་ནང་རྒྱལ་ཁབ་གཞན་ནས་འབྱོར་བའི་ཕྱི་མི་སྐྱབས་བཅོལ་བ་ལོ་གྲངས་21་ཡན་འདབས་ལ་དབྱིན་ཇིའི་སྐད་ཡིག་སློབ་ཁྲིད་དང་ལས་ཀའི་ཐོབ་ཐང་དང་སྐྱབས་བཅོལ་བའི་ཐོབ་ཐང་ཚགས་ཚུད་པ་བཟོ་རྒྱུ། ད་ག་ནང་བཞིན་ཨ་མི་རི་ཀའི་ནང་འགྲོ་སྟངས་སྡོད་སྟངས་སོགས་གང་ས་ཅི་ཐད་ནས་རང་མགོ་ཐོན་པ་བཟོ་ཐབས་སུ་རིན་མེད་ལམ་སྟོན་གནང་བཞིན་པའི་ལས་འཆར་ཞིག་རེད་འདུག་དཀོན་མཆོག་སྒྲོལ་མ་ལགས་ཀྱིས་གཞི་རིམ་སློབ་གྲྭ་འགྲིམས་གནང་པའི་སྐབས་ནས་གུང་གསེང་དང་སྟབས་བསྟུན་སྐྱབས་བཅོལ་བ་ཚོར་རོགས་ཕན་གནང་མཁན་ལས་ཁུངས་ཀྱི་ནང་ཕྱག་ལས་གནང་བའི་ཉམས་མྱོང་འདུག་ལ། We Speak NYC་ལས་འཆར་དེའི་རིགས་ཀྱིས་ཕྱི་མི་སྐྱབས་བཅོལ་བ་མང་པོ་ཞིག་ལ་ཕན་ཐོགས་སྒྲུབ་ཐུབ་པའི་ནུས་པ་ཡོད་པར་གཟིགས་ནས། ཁོང་གིས་མུ་མཐུད་ལས་དོན་ད་གའི་ཐོག་འབད་བརྩོན་གནང་ཡ་རེད་འདུག་ང་སྐྱབས་བཅོལ་བ་ལ་ལས་ཀ་བྱེད་འགོ་ཚུགས་ཡས་དེ། ད་ངས་སྐྱབས་བཅོལ་བ་སྐོར་ལ་ལས་ཀ་བྱས་ནས་ད་ལོ་མང་པོ་ཅིག་འགྲོ་སོང་། ང་ཆུང་དུས་སྐབས་ནས་རང་ང་གཞུང་ལས་ཀ་མེད་ན་ད་མི་ལ་ཅིག་ཕན་ཐོགས་ཡས་ལས་ཀ་ཅིག་བྱེད་དགོས་ཟེར་ནས་དེ་འདྲའི་བསམ་ཚུལ་ཅིག་འཁྱེར་བསྡད་ཡོད། ཨ་ནི་ད་ཁྲིམས་འདྲ་བོ་ཡིན་ན་རེད། ད་དེ་འདྲ་ཅིག་ལ་ལས་ཀ་ཅིག་བྱེད་རག་ན་ཡག་པོ་ཡོང་ས་རེད་ཟེར་ནས་དེ་སེམས་ཤུགས་ཆེན་པོ་ཅིག་ཡོད། ཨ་ནི་དེ་ཨ་རི་སླེབས་དུས་ཁ་ལ་ང་ཡུ་ནི་ཝར་སི་ཊི་འགོ་ཚུགས་ཡས་ཙམ་ནས་རང་སྐྱབས་བཅོལ་བ་ཐོབ་ཐང་ལ་ལས་ཀ་ད་ཆུང་ཆུང་ཡིན་ན་རེད། དེ་དུས་སྐབས་ནས་རང་ངས་ལས་ཀ་འགོ་ཚུགས་ག་ཡིན། སློབ་གྲྭ་སྐབས་ལ་ད་སྤྱི་བཏང་གི་ཁྲིམས་ཞིབ་པ་ལས་ཁུངས་དེ་ཚོ་དེ་འདྲ་ཡིན་ན་རེད། ཡུ་ནའི་ཊེཌ་ནེ་ཤན་སི་དེ་འདྲ་ཡིན་ན་རེད། དེ་ངས་དབྱར་ཁ་སྐབས་ལ་ངས་དང་བླངས་དེ་འདྲ་བྱས། ཨིན་ཊརན་ཤིབ་ལབ་ཀྱི་འདུག་ཨ་ལ། འོ་དེ་འདྲ་མང་པོ་བྱས་པ་ཡིན། དེ་དུས་སྐབས་ནས་རང་དེ་ལས་ཀ་དེ་བྱས་ན་མི་ལ་ཕན་ཡག་པོ་ལས་ཀ་འདུག་འདི་ལས་ཀ་དེ་གིས་མི་ལ་དཔེ་ཕན་ཐོགས་ཀྱི་འདུག་བསམ་ནས། ཨ་ནི་ངས་འདི་ལས་ཀ་དེ་དེ་འདྲ་བྱས་ནས་འགོ་ཚུགས་ག་ཡིན། ཨེ་མིའི་བྱ་དགའ་ཐོབ་སའི་རོ་ནལ་ཌོའི་ཐོབ་ཐང་ཞེས་པའི་གློག་བརྙན་དེའི་སྒྲུང་རྩོམ་སྒྲིག་གསར་གཏོད་དང་སློབ་སྟོན་པ་གཙོ་བོ་དེ་དཀོན་མཆོག་སྒྲོལ་མ་ལགས་ཡིན་པ་དང་། གློག་བརྙན་དེའི་བརྒྱུད་སྐྱབས་བཅོལ་ལེན་མིའི་ཐོབ་ཐང་ངོ་སྤྲོད་གནང་བ་ལ་སོགས་པའི་དེ་མིན་ཁོང་དང་ཁོང་གི་ལས་རོགས་ཚོས་གློག་བརྙན་མི་འདྲ་བ་ཁག་བདུན་བཟོ་སྒྲིག་གནང་བཞག། We Speak NYC་ད་ལྟ་ང་ཚོ་ལས་དོན་འདི་ལ་གློག་བརྙན་མ་འདྲ་བ་བདུན་དེ་འདྲ་ཡོད་རེད། སྔོན་མ་ང་ཚོ་ད་འདི་སི་ཛན་2། ད་ང་ཚོ་ལྟད་མོ་འདྲ་བོ་བཏང་ན་སི་ཛན་2། སི་ཛན་གཉིས་པ་དེ་ཆགས་འགྲོ་གི་ཡོད་རེད། སི་ཛན་དང་པོ་དེ་ལ་གློག་བརྙན་10་འདྲ་བོ་ཡོད་རེད། ད་ལྟ་སི་ཛན་གཉིས་པ་དེ་ལ་ང་ཚོ་ཐོབ་རྒྱུ་གློག་བརྙན་དེ་གི་མིང་དེ་Rolando's Rights། རོ་ལན་ཌོས་ཀྱི་ཐོབ་ཐང་ཟེར་ནས་གློག་བརྙན་དེ་ལ་ད་ང་ཚོ་དེ་བྱ་དགའ་ཆེན་པོ་དེ་རག་ག་རེད། ཨ་ནི་རོ་ལན་ཌོས་ཐོབ་ཐང་དེ་ཡིན་ལས་མེད་ཐོབ་ཐང་སྐོར་ལ་རེད། མེད་ན་གཞན་པ་གློག་བརྙན་གཞན་པ་ཁོང་ཚོ་ཡིན་ན་ད་ང་ཚོ་Sonam's Mom། བསོད་ནམས་ཀྱི་ཨ་མ་ལགས་ཟེར་ནས་གློག་བརྙན་ཅིག་བཟོས་ཡོད་རེད། འདི་དེ་སྐྱབས་བཅོལ་བ་ཐོབ་ཐང་བྱས། ཨ་ནི་ཡང་ད་ལྟ་Making New Friends། གྲོགས་པོ་གྲོགས་མོ་གསར་པ་བཟོ་ཡས་དེ་ཡང་རྒན་གོག་ཚོ་ཐོབ་ཐང་། རྒན་པོ་ཚོ་ཐོབ་ཐང་ག་འདྲ་ཡོད་པ་དེ། འོ་དེ་འདྲའི་གློག་བརྙན་ཅིག་ཡོད་རེད། དེ་འདྲ་བྱས་ནས་འདྲ་མི་འདྲ་བྱས་ནས་གློག་བརྙན་བདུན་འདྲ་བོ་བཟོས་རེད། ཨ་རིའི་ནང་སྙན་གྲགས་ཆེ་བའི་ཨེ་མིའི་གཟེངས་རྟགས་མཛད་སྒོའི་ཐོག་དཀོན་མཆོག་སྒྲོལ་མ་ལགས་ཀྱིས་བོད་ཆས་གཙང་སྦྲ་དང་། བོད་རྒྱལ་ལོ་ཞེས་ཁ་གཡང་སུ་བསྒྲགས་གནང་བ་དེ་རང་ཉིད་བོད་པ་ཡིན་པའི་སྤོབས་པའི་ཐོག་ནས་གནང་བ་ཞིག་ཡིན་པ་ལས་སྔོན་ནས་གྲ་སྒྲིག་གནང་བ་ཞིག་རེད་མི་འདུག། ང་ག་དུས་ཡིན་ན་མཛད་སྒོ་ཆེན་པོ་དེ་འདྲ་འགྲོ་དུས་ཁ་ལ་སོ་སོ་བོད་པའི་ཕྱུ་པ་དང་བོད་ཆས་ཅིག་གོན་ནས་འགྲོ་བའི་ཐབས་ཤེས་ཅིག་བྱེད་ཀྱི་ཡོད། ག་རེ་ཟེར་ན་ང་ཆུང་དུས་སྐབས་ནས་རང་ང་བོད་པ་ཡིན་ཟེར་ནས་ད་བོད་མི་ཡིན་ཟེར་ནས་དཔའ་བོ་དེ་ཞུ་གི་ཡོད། ངའི་ཨ་མ་ལགས་ཡིན་ན་སིང་གལ་མ་དར་ཡིན་པ་ཙམ་གྱིས་ཆུང་ཆུང་སྐབས་ནས་རང་ང་ཚོ་ཨིན་ཇི་སློབ་གྲྭ་བཏང་གནང་ན་ཁྱེད་ཚོ་བོད་པ་རེད་ད། བོད་པའི་རིག་གཞུང་འདི་མ་བསླབ་པ་ཟེར་ནས་བསླབ་བྱ་མང་པོ་གནང་གི་རེད། ཨ་ནི་ཡང་ང་ཚོ་བོད་པ་ལ་ཁྲིམས་ཞིབ་པ་དཔའ་བོ་དཔའ་མོ་མང་པོ་བྱུང་བ་རེད། ཨ་ནི་ཁོང་ཚོ་གི་སྒྲུང་དེ་འདྲ་མང་པོ་བཤད་གནང་གི་རེད། ཨ་ནི་དེ་བྱས་ནས་ང་ཆུང་དུས་སྐབས་ནས་རང་མཛད་སྒོར་དེ་འདྲ་འགྲོ་ན་རེད། ད་ད་ལྟ་མཛད་སྒོ་ཆེན་པོ་དེ་འདྲ་འགྲོ་ན་རེད། ང་བོད་པའི་ཕྱུ་པ་ཅིག་གོན་ནས་འགྲོ་བའི་ཐབས་ཤེས་ཅིག་བྱེད་ཀྱི་ཡོད་ལ། ཨ་ནི་བོད་རྒྱལ་ལོ་ཟེར་ཡས་དེ་ང་སྔོན་མ་ནས་རང་ང་རག་ས་རེད། ད་དེ་ནོ་མི་ནེ་ཤན་རག་ག་ཙམ་གྱིས་ང་ཞུ་ག་ད་ག་ཡེ་ག་སོ་མེད་ན་རག་ས་རེད་ཟེར་ནས་དེ་འདྲའི་རེ་བ་དེ་འདྲའི་མེད། ཨ་ནི་ང་བོད་རྒྱལ་ལོ་ལབ་ཀྱི་ཡིན་ཟེར་ནས་གྲ་སྒྲིག་དེ་འདྲ་བྱས་ནས་འགྲོ་བ་མེད། མེད་ན་དེ་འདྲའི་སི་ཊེཇ་དེ་འདྲའི་ཆེན་པོ་སྐབས་ལ་སླེབས་དུས་ཁོང་ཚོ་གིས་མཐོང་བཞག་ནས་ང་ལ་དེ་འདྲའི་བྱ་དགའ་དེ་གནང་དུས་ང་བོད་མི་གཅིག་གི་དེ་འདྲའི་རག་ག་ཙམ་གྱིས་ང་རང་ཞུ་ག་ནས་ཨ་ནི་ང་བོད་རྒྱལ་ལོ་ལབ་པ་ཡིན། 2005་ལོར་རྒྱ་གར་ནས་ཨ་མི་རི་ཀའི་ནང་འབྱོར་གནང་བའི་བོད་མི་སྐྱབས་བཅོལ་བ་དཀོན་མཆོག་སྒྲོལ་མ་ལགས་ནི་ བལ་ཡུལ་དུ་སྐྱེས་གནང་ཡོད་པ་དང་། ཁོང་གིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་སྲིད་གཞུང་དང་ཕྱི་མི་སྐྱབས་བཅོལ་བའི་ཤེས་ཡོན་ཐད་ལོ་མང་འགན་འཁུར་བཞེས་ཡོད་ཅིང་། འཛིན་སྐྱོང་དང་དོ་དམ་པའི་ལས་དོན་གྱི་ཐོག་གཟེངས་སུ་ཐོན་པའི་བྱ་དགའ་ཡང་ཐེངས་མང་ཐོབ་གནང་བཞག་ཁོང་གིས་ནིའུ་ཡོག་གྲོང་ཁྱེར་གྱི་གཙུག་ལག་སློབ་གྲྭ་འགྲིམས་གནང་པའི་སྐབས་སུ་སློབ་ཕྲུག་མང་པོར་སློབ་ཁྲིད་ལམ་སྟོན་གནང་སྟེ། 2009་ལོར་རྩེ་ཕུད་སློབ་ཕྲུག་གི་གྲས་སུ་སློབ་ཐོན་བྱུང་བཞག་དེ་རྗེས་ཁོང་གིས་དབྱིན་ཡུལ་གྱི་གཙུག་ལག་སློབ་གྲྭ་ཆེན་མོ་ཨོག་སི་ཕོར་ནས་རྒྱལ་སྤྱིའི་འབྲེལ་ལམ་ཐོག་གཙུག་ལག་རིག་གནས་རབ་འབྱམས་པ་མཐར་སོན་གྱིས། དེང་སྐབས་ཨ་མི་རི་ཀའི་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭའི་ནང་ཁྲིམས་ལུགས་ཀྱི་ཐོག་སློབ་སྦྱོང་གནང་བཞིན་པ་རེད་འདུག་གོང་དུ་གཟིགས་པའི་ལེ་ཚན་དེ་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་། པར་ལེན་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་རེད།